འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རེས་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དང་འབྲེལ་བའི་ཐོག་ནས་ད་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གིས་ད་དྲག་རྒོལ་ཧ་ལས་པ་གི་ཆེན་པོ་བྱས་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དང་དེ་ནས་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཊར་ཀི་འགྲོ་བ་དེ་དང་ཐོག་ཏུ་ནི་དྲག་རྒོལ་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་ཨ་ནི་ཁོ་ཊར་ཀི་ནང་ལོགས་ལ་འགྲོ་རྒྱུ་དེ་རྒྱུ་མཚན་ག་རེ་ཡིན་མིན་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་བཞིན་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་19ཉིན་མོ་དེ་ལ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ཧ་ལས་པ་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་གྲོང་ཁྱེར་ཆེ་ཁག་མང་པོ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན། ལི་ཝིབ་ལབ་ཡ་འདྲ་དང་། ཊེར་ནོ་ཕིལ། ཁ་ཁིབ། ཌ་ནི་པྲོ། དེ་བཞིན་གྱི་ཨི་ཝོ་ནོ་ཧྥ་རན་ཁིབ་སི་ཀ་ལབ་ཡ་འདྲ་དང་། ད་དེ་འདྲའི་གི་གྲོང་ཁྱེར་མང་པོ་ཞེ་པོ་ཅིག་ནང་ལོགས་ལ་ད་རེས་ཀྱི་ར་ཤི་ཡ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱི་ནུས་ཤུགས་དང་གློག་དང་། ད་དེ་བཞིན་གྱི་ཁང་པ། ཨ་ནི་བཟོ་གྲྭ། ད་དེ་ཚོ་ལ་མ་འཇོག་ས་མེད་ས་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་ཧ་ལས་པ་གི་དྲག་རྒོལ་ཚབས་ཆེན་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ཨ་ནི་དམིགས་བསལ་གྱི་དྲག་རྒོལ་སྡུག་ཤོས་དང་ངན་ཤོས་ཅིག་ལ་ངོས་འཛིན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་རྒྱུན་ལྡན་དྲག་རྒོལ་བྱས་བསྡད་པའི་གི་གནམ་དམག་གི་དྲག་རྒོལ་ཡིན་པ་དང་། ཨ་ནི་ཅིག་དྲག་རྒོལ་འདི་ནང་ལོགས་བཤད་པ་ཡིན་ན་འཕུར་གྲུ་476ཙམ་ཅིག་བརྒྱབ་ཡོད་པ་དང་། འབར་མདེལ་ཡིན་ན་48ཙམ་བརྒྱབ་ཡོད་པ་དང་། འཕུར་གྲུ་དང་འབར་མདེལ་ཟེར་ཡོང་དུས་འདི་ཚོ་ནང་ལོགས་ལ་མར་ཡང་རིགས་འདྲ་མི་འདྲ་མང་པོ་ཡོད་བསྡད་པ་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་འཕུར་གྲུ་དང་འབར་མདེལ་ནང་ལོགས་ལ་ཨ་ནི་ཅིག་ནུས་པ་ཆེ་བ་ལྡན་མཁན་གྱི་དེ་འདྲའི་གི་མང་པོ་ཅིག་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་རེས་ཀྱི་ཨ་ནི་དྲག་རྒོལ་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ཨ་ནི་ཅིག་ས་ཐོག་ནས་དམག་འཁྲུག་རྒྱག་བསྡད་ཡོད་རེད་པ། ཧྥྲོན་ཊི་ལའིན་ལབ་ཡ། འདི་ནས་ཡར་བརྩིས་པ་ཡིན་ན་ཡུ་ཁུ་རེན་གྱི་ནང་ལོགས་ལ་རྦད་དེ་སྤྱི་ལེ་500ཙམ་བར་དུ་ལ་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་དེ་ཡིན་དུས་ཙམ་པ་ཁོ་རང་གཉིས་དམག་འཁྲུག་རྒྱག་ས་གི་ས་ཆ་ནས་བརྩིས་པ་ཡིན་ན་ཡུ་ཁུ་རེན་གྱི་ནང་ལོགས་ལ་ཡར་སྤྱི་ལེ་500ཙམ་བར་དུ་ལ་རྒྱབ་ཚར་དུས་ཙམ་པ་ད་ཧ་ལས་པ་གི་རྒྱང་ཐག་རིང་པོ་ནང་ལོགས་དེ་འདྲ་ལ་ད་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ལ་ར་ཤི་ཡ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ཚོ་ནང་ལོགས་ནས་ཨ་ནི་མི་མང་པོ་ཤི་རྨས་གཏོང་རྒྱུ་དང་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་གཏོར་རྒོལ་ཚབས་ཆེན་ས་ཆ་མི་འདྲ་བ་མང་པོ་ཅིག་ལ་བྱས་ཡོད་པའི་གི་དེ་འདྲ་གི་ནང་ལོགས་ནས་ད་རེས་ཀྱི་དྲག་རྒོལ་ཚབས་ཆེ་ཤོས་ཕོག་ས་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་གྲོང་ཁྱེར་ཊེར་ནོ་ཕིལ་ལབ་ཡ་ཅིག་འདུག་དེའི་ནང་ལོགས་ནས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཆགས་བབ་ཀྱི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གྱི་ནུབ་ངོས་ཡིན་པ་ཟེར་གི་རེད་པ། ཝེསི་ཊརན་ལབ་ཡ་འདིའི་ནང་ལོགས་ལ་ཡིན་དུས་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་ནུབ་ངོས་ཀྱི་ཕྱོགས་ལ་ཨ་ནི་ཅིག་དྲག་རྒོལ་བྱས་པའི་གི་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ད་རེས་འདི་ནང་ལོགས་དྲག་རྒོལ་ཆེ་ཤོས་བྱས་ནས་ད་འཕུར་གྲུ་དང་འབར་མདེལ་མང་པོ་དྲག་རྒོལ་བྱས་ཡོང་དུས། ད་མང་པོ་ཅིག་འདྲ་ཡིན་ན་ཡུ་ཁུ་རེན་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་མང་པོ་ཅིག་གཏོང་མ་ཐུབ་པ་དང་གཏོང་ཐུབ་མཁན་གྱི་དེ་ཚོ་ཆག་རོ་དེ་ཚོ་མར་ལྷུང་ནས་ཨ་ནི་ཅིག་མི་ལ་རྨས་སྐྱོན་གཏོང་རྒྱུ་དང་ད་གང་ལྟར་གཏོར་རྒོལ་ཐེབས་རྒྱུ་དེ་འདྲ་གི་བྱུང་བའི་གནས་ཚུལ་ཐོན་བསྡད་དུས་ཨ་ནི་ད་ལྟ་གི་གྲོང་ཁྱེར་ཊེར་ནོ་ཕིལ་ལབ་ཡ་འདི་ནང་དྲག་རྒོལ་ཆེ་ཤོས་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་ནང་ལོགས་ནས་བཤད་པ་ཡིན་ན་མི་10ལྷག་ཙམ་བསད་ཡོད་པ་དང་མི་བཅུ་གྲངས་མང་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ཚོ་ནང་ལོགས་ནས་ཨ་ནི་ཕྲུ་གུ་ཆུང་ཆུང་དེ་འདྲ་མང་པོ་ཅིག་ད་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་དུས་ཨ་ནི་འདི་གི་ད་ལྟ་འགན་འཁུར་མཁན་དེ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ད་རེས་ཀྱི་ཅི་ཟེར་གི་རེད་གོ་ཅིག་གྲོང་ཁྱེར་འདི་ལ་དྲག་རྒོལ་བྱས་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དང་གཏོར་རྒོལ་གཏོང་རྒྱུ་ཡིན་ན་ཚབས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་སྔོན་བྱུང་མ་མྱོང་ཡག་གི་ད་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་སྤེལ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་ན་འདིའི་ད་རེས་དྲག་རྒོལ་དེ་གནས་ཚུལ་ག་འདྲ་འདྲ་ཅིག་སྐོར་སུ་བྱུང་འདུག་ཟེར་ཙམ་པ་ད་དྲག་རྒོལ་འདི་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཊར་ཀི་རྒྱལ་ཁབ་ནང་འགྲོ་བ་དང་སྟབས་བསྟུན་ནས་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད། དེ་དུས་དེའི་གི་བརྡ་ལན་ཆེན་པོ་ཅི་རེད་ཟེར་ན། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཊར་ཀི་ནས་འགྲོ་རྒྱུ་དེ་གཙོ་བོ་ད་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་དང་ད་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་ཨ་ནི་ཅིག་བསྐྱར་དུ་ད་གྲོས་མོལ་འོང་རྒྱུ་ལ་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ཚུལ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཅིག་ར་ཤི་ཡ་གི་མི་འདོད་པའི་གི་རྣམ་འགྱུར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཚུལ་དུ་ལས་དྲག་རྒོལ་ཆེན་པོ་འདི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་ཊར་ཀི་འགྲོ་རྒྱུ་དེ་ད་ཊར་ཀི་གི་འགོ་ཁྲིད་གཙོས་དེ་ནས་མི་ནང་ལ་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་སི་ཊིབ་ ཝིཊ་ཁོབ་ལབ་ཡ་འདི་ཡས་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ཤག་དེ་ཡིན་ཙང་པ་ད་དེའི་གི་དམིགས་ཡུལ་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ད་བར་སྟོང་ཆད་སོང་བའི་གི་ད་དམིགས་བསལ་གི་ཞི་འགྲིག་དབང་སྒྱུར་དང་འདི་འདྲ་གི་འདི་གི་ཐོག་ལ་ཞབས་ཕྱི་བྱས་ནས། ཨ་ནི་ད་ཀྱི་འབྲེལ་ལམ་དེ་ཚོ་ག་འདྲ་ཟེར་ནས་མཐུད་དགོས་ཀྱི་འདུག་ཟེར་ཡ་ཅིག་རེད། ད་དེ་གི་ཐོག་ལ་ཁོ་རང་ཚོ་གི་གཙོ་བོ་ཨ་ནི་ཀྱི་ཤུགས་རྒྱག་རྒྱུ་དང་། ལྷག་པར་དུ་ཨ་མི་རི་ཀ་དེ་ཨ་ནི་ཁོ་གཉིས་བར་ལ་ཞི་འགྲིག་བཟོ་མཁན་ཟེར་ན་མི་འདུག་ད་གཙོ་བོ་འདྲ་ཅིག་ཆགས་བསྡད་དུས་འདི་ཤར་དུ་ཨ་ནི་ཅིག་འགན་འཁུར་ཡོད། དེ་འདྲ་ཅིག་ཡོང་རྒྱུ་ལ་རེ་བ་ཆེན་པོ་ཅིག་གི་ཐོག་ནས་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། འདི་དེ་ཡིན་ཙང་པ་ད་ད་རེས་ཀྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཊར་ཀི་ནས་འགྲོ་རྒྱུ་དེ་ཁོ་གཉིས་བར་ལ་ཞི་འགྲིག་འོང་རྒྱུ་འདི་ཡིན་དུས། ད་དེ་གི་རྒྱུ་མཚན་རྒྱབ་ལྗོངས་ར་དེ་ག་རེ་ཟེར་དུས་ཙང་པ་ད་ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ས་ཆ་མང་པོ་ཤོར་བ་དང་། ད་དྲག་རྒོལ་ཆེན་པོ་མང་པོ་འདི་འདྲ་ཅིག་བྱས་ཡོང་དུས་ཡུ་ཁུ་རེན་གྱི་གནས་སྟངས་དང་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་པའི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་གཅིག་ཡིན་པ་དང་། གཉིས་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ད་ལྟ་ར་ཤི་ཡ་གཉིས་བར་ལ་ད་སྔོན་མ་ནས་བཟུང་གི་དམིགས་བསལ་གྱི་བར་ཐག་ཆེན་པོ་ཅིག་ལྷག་འོང་དུས། འདི་འདྲ་ཅིག་ལྷག་སོང་བ་ཡིན་ན་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་གནས་བབ་འདི་ལ་ཨ་ནི་ཇེ་སྡུག་ཇེ་སྡུག་ཉེན་ཁ་བཟོ་རྒྱུ་ཅིག་ཆགས་ཡོང་གི་ཡོད་རེད། རྒྱུ་མཚན་ཅི་ཟེར་ན་ད་ཨ་མི་རི་ཀ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ད་ཞི་འགྲིག་བཟོ་ཐུབ་མཁན་གྱི་ནུས་པ་ཆེ་ཤོས་ལྡན་མཁན་རྒྱལ་ཁབ་ཅིག་ཡིན་དུས། ད་དེའི་མཉམ་ཞུགས་མ་བྱས་པའི་གི་གནས་སྟངས་ཆགས་སོང་བ་ཡིན་ན་དེ་ཉེན་ཁ་ཆེན་པོ་ཅིག་རེད་ཡོང་དུས། དེ་ཡི་གི་ཨ་ནི་ཅིག་རང་བཞིན་གྱི་ད་ཨ་མི་རི་ཀ་དེ་ཤར་དུ་ཤོར་རྒྱུ་དང་ཁོ་གཉིས་བར་ལ་བར་འདུམ་ཞུ་ཡ་ལ་ཅིག་འགན་འཁུར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་འདི་འདྲ་དང་འབྲེལ་བའི་ཐོག་ནས་གཙོ་བོ་མི་སྣར་སོང་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་ཏེ་ཆགས། དེ་ཡིན་ཙང་པ་ད་ལྟ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་ཧ་ཅང་གི་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤེས་ཡོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།